བསྐྱར་དུ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་དང་གུས་པ་བྱམས་པ་ངག་ཚེ་ནས། དེ་རིང་གི་བརྗོད་གཞི་འདི་རིན་ཆེན་རིལ་བུ་གི་བསྟེན་ཐབས་འདི་དང་འཁྲིལ་བའི་ཐོག་ནས་རིན་ཆེན་རིལ་བུ་འདི་ལ་ཟུར་ཕོག་ཡོད་མེད། ད་ནང་བཞིན་གྱི་དེ་ཡི་བསྟེན་མི་རུང་བ་དང་རུང་བ། ཕན་ཡོན་སོགས་ཀྱི་སྐོར་ལས་མདོར་བསྡུས་ཅིག་ཞུ་ཡས་འདོད་པ་བྱུང་སོང་། དང་པོ་དེ། རིན་ཆེན་རིལ་བུ་གི་བསྟེན་ཐབས་འདིའི་སྒང་ནས་མ་ཞུས་གོང་ལ་ཐོག་མ་དེ་ལ། མཁྱེན་དགོས་ཅིག་ལ་ཤེས་དགོས་ཅིག་ལ་རིན་ཆེན་རིལ་བུ་ཡིན་ནའང་འདྲ། སྨན་དཀྱུས་མ་ཡིན་པ་ཡིན་ནའང་འདྲ། སྨན་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའང་ངེས་པར་དུ་ཐོག་མ་དེ་ལ་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་སྨན་དེ་ཟ་དགོས་ཅིག་དང་མཆོད་དགོས་དེ་གལ་ཆེན་པོ་ཅིག་དང་། ཨ་ནི་ལྷག་པར་དུ་རྒྱུན་གཏན་ནས་ད་སྨན་བསྟེན་རུང་བ་དང་མི་རུང་བ་དེའི་སྒང་ལ་ཞུས་པ་ཡིན་པ་ན། སྨན་བསྟེན་མི་རུང་བ་དཔེར་ན་སྦྲུམ་མ་ཅན། སྤུ་གུ་དམར་འབྱར། བྱིས་པ་ལོ་1་ནས་12། ད་ནང་བཞིན་གྱི་ཡང་མཁལ་མའི་གི་ན་ཚ་ཤུགས་ཆེན་པོ་ཡོད་རྒྱུ། ཨ་ནི་ད་ནང་བཞིན་གྱི་རིན་ཆེན་རིལ་བུ་དེ་རྒྱ་སྨན་མཉམ་དུ་མཆོད་རྒྱུ་མེད་པ་ཞུ་བ་བསམ་སོང་། དེ་ཞུ་དུས་ཙ་ནས་མཐའ་གཅིག་ཏུ་ཨ་ནི་བསྟེན་རུང་གི་མ་རེད་ཟེར་ཞུ་གི་མེད་དེ། གལ་སྲིད་ཛ་དྲག་དང་སྐབས་དང་དུས་སོ་སོ་ལ་ངེས་པར་དུ་སྦྲུམ་མ་ཅན་ཡིན་ན་འདྲ། སྤུ་གུ་ཆུང་ཆུང་ལ་ཡིན་ན་འདྲ། མཁལ་མའི་ན་ཚ་ཡིན་ན་འདྲ། རྒྱ་སྨན་མཉམ་དུ་མཆོད་དགོས་ཀྱི་ཡོད་ན། ཨ་ནི་དེའང་སྨན་པ་གི་ལམ་སྟོན་ཡག་པོ་ཅིག་གསན་པའི་ཐོག་ནས་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་མཆོད་དགོས་དེ་རེད། དེ་ནི་རིན་ཆེན་རིལ་བུ་དེ་བསྟེན་རུང་བ་དེའི་སྒང་ལ་ཞུས་པ་ཡིན་པ་ན། སྤྱིར་བཏང་ད་ལྟ་བར་དུ་དབུས་སྨན་རྩིས་ཁང་ནས་བཟོ་སྐྲུན་བྱས་པའི་གི་རིན་ཆེན་རིལ་བུ་རིན་ཆེན་གྲང་སྦྱོར་ཆེན་མོ། རིན་ཆེན་རཏྣ་ཟམ་པའི། རིན་ཆེན་བཙོ་བཀྲུ་ཟླ་ཤེལ་ཆེན་མོ། རིན་ཆེན་མང་སྦྱོར། རིན་ཆེན་ཚ་སྦྱོར། རིན་ཆེན་བྱུ་མ་25། རིན་ཆེན་གཡུ་རྙིང་25། རིན་ཆེན་ལྕགས་རི་ཆེན་མོ་བཅས་ནི་སྣ་ཁ་བརྒྱད་ཅིག་བཟོ་སྐྲུན་གནང་ཡོད་རེད། བྱས་ཙང་དེ་ཡི་གི་བསྟེན་རུང་བ་དེ་ད་རིན་ཆེན་གྲང་སྦྱོར་ཞུ་ན་འགྲིག་འདུག་རིན་ཆེན་ཀུན་གྱི་རྒྱལ་པོ་རིན་ཆེན་གྲང་སྦྱོར་དེ་ལྟ་བུ་མཚོན་པ་ཡིན་པ་ན། ན་ཚ་ཆ་ཚང་ལས་ད་མདོར་ན་རླུང་མཁྲིས་བད་ཀན་གསུམ་ལས་གྱུར་པའི་གི་ནད་ཐམས་ཅད་ན་ཚ་ག་འདྲ་འདྲ་བོ་ཞིག་ཡིན་པ་ན་དེ་བསྟེན་པ་ཡིན་ན་ཏན་ཏན་ཕན་ཐོགས་ཅིག་དང་ནུས་པ་ཆེན་པོ་ཅིག་ཐོན་གྱི་ཡོད་རེད་ཟེར་གསུང་གི་ཡོད་པ་དང་། རྒྱུན་གཏན་ནས་རིན་ཆེན་རིལ་བུ་དེ་ཚོ་དུག་གི་རིགས་རེད། སྨུག་པོ་གི་རིགས་རེད། ད་ནང་བཞིན་གྱི་ལུས་ཟུངས་སྐྱོ་བོ་ཡོད་པའི་སྐབས་སུ་རེད། ཟུངས་གསོ་ཡས་ཀྱི་ཆེད་དུ་རེད། དྲེག་གི་ན་ཚ། གྲུམ་བུ་གི་ན་ཚ། ཁྲག་ཤེད་ཀྱི་ན་ཚ། ད་མདོར་ན་སྙིང་དང་འབྲེལ་བའི་ཁྲག་གི་འཁོར་རྒྱུག་དང་ཁྲག་གི་ན་ཚ། ད་ནང་བཞིན་གྱི་མཁལ་མ་དང་འབྲེལ་བའི་གི་མཁལ་མའི་གི་བྱེད་ལས་དང་འབྲེལ་བའི་གི་རེད། ད་ནང་བཞིན་གྱི་ཨ་ནི་ཕོ་བ་དང་འབྲེལ་བའི་གི་འཇུ་བྱེད་མ་ལག་ཨ་ནི་དབང་པོ་དང་འབྲེལ་བའི་གི་རྩ་དཀར་ལ་སོགས་པ་ལ་བསྟེན་པ་ཡིན་ན་ཕན་ཐོགས་ཆེན་པོ་ཅིག་ཡོད་རེད་ཟེར། འདི་བསྟེན་རུང་བ་དེ་འདི་དང་། དེ་ནི་དོན་ཚན་གཅིག་དེ་ད་མི་མང་པོ་ཅིག་གིས་སྐད་ཆ་དྲིས་ཅིག་ལས་རིན་ཆེན་རིལ་བུ་དེ་ལས་ཟུར་ཕོག་ཡོད་རེད་ཡོད་མ་རེད་པས། ལྷག་པར་དུ་རིན་ཆེན་རིལ་བུ་དེ་དེ་རིང་ཡང་མཆོད། ཨ་ནི་སང་ཉིན་ཡང་བསྟེན་བྱས་པའི་སྐབས་སུ་དེ་ལས་ཏན་ཏན་མང་དྲགས་པ་གི་སྐྱོན་ཡོད་མ་རེད་པས། དེ་གི་ཏན་ཏན་གཟུགས་པོ་ལ་ཟུར་ཕོག་ཡོད་རེད་པས་ཡོད་མ་རེད་པས་ཟེར་དེ་འདྲའི་དོགས་འདྲི་ཕུལ་གྱི་ཡོད་ཙང་། ཨ་ནི་སྤྱིར་བཏང་ཕྱི་ལུགས་ཀྱི་སྨན་ནང་བཞིན་རིན་ཆེན་རིལ་བུ་མཆོད་པ་ཡིན་པ་ན་དེ་ལས་ཟུར་ཕོག་ཡོད་མ་རེད། ཡིན་པ་ཡིན་ན་ཡང་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་རིན་ཆེན་མཆོད་པ་མ་གཏོགས་རང་མོས་ཀྱི་ཐོག་ནས་ཨ་ནི་ཅིག་ཟས་པ་ཡང་ན་བསྟེན་པ་ཡིན་ན་དེ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད། རྒྱུ་མཚན་དེ་གསོ་བ་རིག་པའི་ནང་ལོགས་ཀྱི་ནད་ལ་ཚ་གྲང་གཉིས་ཡོད་པ་ནང་བཞིན་སྨན་ལ་ཡང་ཅིག་བསིལ་དྲོད་གཉིས། ལྷག་པར་དུ་ཨ་ནི་ནད་ཚ་གྲང་མ་ནོར་བའི་ཐོག་ནས་བཅོས་དགོས་ཅིག་དང་། གལ་སྲིད་ནད་ཚ་གྲང་ནོར་ནས་སྨན་བཅོས་བྱས་པ་ཡིན་པ་ན་ཨ་ནི་སྲོག་ལ་ཉེན་ཁ་ཡོད་ཚུལ་འདུག་ཅེས་ནས་གསུང་གི་ཡོད་དུས་ཙ་ནས་ཏན་ཏན་ནད་ཚ་གྲང་ལ་གཞི་བཞག་པའི་ཐོག་ནས་སྨན་བསིལ་དྲོད་སྤྲད་དགོས་དུས་ཙ་ནས་ཨ་ནི་དེ་གཞི་བཟུང་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་མཆོད་དགོས་དེ་གལ་ཆེན་པོ་རེད། དེ་མ་གཏོགས་ཨ་ནི་ཡང་ཟུར་ཕོག་ཆུང་ཙེ་ཆུང་ཙེ་དེ་འདྲ་ཡང་ཡོང་སྲིད་ཀྱི་རེད། ད་ནང་བཞིན་གྱི་ཏན་ཏན་ནད་ཐོག་སྨན་རྐྱེན་མ་བྱུང་བའི་ཐོག་ནས་ཡང་ཕན་ཐོགས་ཡོང་གི་ཡོད་མ་རེད་ཟེར་ནས། ད་མདོར་ན་རིན་ཆེན་རིལ་བུ་ཡིན་ན་འདྲ། སྨན་དཀྱུས་མ་ཡིན་ན་འདྲ། ངེས་པར་དུ་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་ཨ་ནི་མཆོད་ཐུབ་པ་ཡིན་པ་ན་དགེ་མཚན་དང་ཕན་ཐོགས་དང་ཨ་ནི་ནད་ཐོག་སྨན་རྐྱེན་ལ་འགྲོ་ཡས་ཀྱི་ཕན་ཐོགས་ཡོད་རེད་ཟེར་དེ་ཅིག་ཞུ་ཡས་ཡིན། དེ་ནི་ད་མི་མང་པོ་ཅིག་ད་དོགས་པ་རྣམ་རྟོག་ཞུ་བ་རེད། རིན་ཆེན་རིལ་བུ་དེ་རྩ་ཆེན་པོ་ཕན་ཐོགས་ཆེ་པོ་ཡིན་པ་ཧ་གོ་གི་ཡོད་རེད་དེ། ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་རིན་ཆེན་རིལ་བུ་གི་བསྟེན་པའི་ཐབས་ལབ་ན་འགྲིག་འདུག་དེ་དོགས་པ་ཞུ་ན་འགྲིག་འདུག་ད་དེ་འདྲ་ཡོད་དུས་ཙ་ནས་ད་དེ་ལས། དེ་རིང་སྐབས་སུ་བབ་པ་དེ་རིན་ཆེན་རིལ་བུ་གི་བསྟེན་པའི་ཐབས་དེ་ལ་རྒྱས་པ་ཅིག་དང་བསྡུས་པ་གཉིས་བྱས་ནས་ཞུས་བཞག་ཡོད། དེ་ཡང་གཙོ་བོ་ནད་ཛ་དྲག་ཆེ་ཆུང་རེད། ཨ་ནི་ལྷག་པར་དུ་ཨ་ནི་དུས་ཚོད་ཁོམ་མ་ཁོམ། ལྷག་པར་དུ་ནད་མེད་དང་ནད་ཅན་དེ་འདྲས་ཀྱི་དབང་དུ་བྱས་ནས། སྤྱིར་བཏང་གཞུང་གཞིར་བཟུང་དང་ལྷག་པར་དུ་ཨ་ནི་སྨན་པ་བགྲེས་པ་དང་སོ་སོ་གི་རྒན་ལགས་རྣམ་པ་ཚོ་ལ་སྐད་ཆ་དྲིས་པའི་ཐོག་ནས་མར་མདོར་བསྡུས་དེ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་དང་པོ་དེ་རིན་ཆེན་རིལ་བུ་དེ་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་རིན་ཆེན་རིལ་བུ་གི་བསྟེན་པའི་ཐབས་དེ་ལ་རྒྱས་པ་དང་བསྡུས་པ་གཉིས་ཡོད་པའི་ནང་ལོགས་ནས་དང་པོ་དེ་རིན་ཆེན་རིལ་བུ་བསྡུས་པ་དེ་ར། རིན་ཆེན་རིལ་བུ་གི་བསྟེན་ཐབས་བསྡུས་པ་དེ་ད་མགྱོགས་པོ་མགྱོགས་པོ་ག་འདྲ་བྱས་ནས་སྟབས་བདེ་བོ་ཅིག་དང་། སྟབས་བདེ་བོའི་ཐོག་ནས་ག་འདྲ་བྱས་ནས་རིན་ཆེན་རིལ་བུ་དེ་མཆོད་དགོས་ཀྱི་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་པ་ན། ཨ་ནི་དེ་ཡང་གཙོ་བོ་དེ་གློ་བུར་རེད། ཛ་དྲག་རེད། ཨ་ནི་མི་ཁག་ཅིག་ལ་དུས་ཚོད་མ་འགོར་བ་དེ་འདྲའི་རིགས་ཡིན་པ་ན། ཨ་ནི་རིན་ཆེན་རིལ་བུ་གི་བསྟེན་ཐབས་བསྡུས་པ་དེ་བསྟེན་ན་འགྲིག་གི་ཡོད་རེད། ད་འོ་ན་རིན་ཆེན་རིལ་བུ་གི་བསྟེན་ཐབས་བསྡུས་པ་དེ་ག་རེ་རེད་ཟེར་ཞུས་པ་ཡིན་པ་ན། ནམ་རྒྱུན་བོད་སྨན་དཀྱུས་མ་ནང་བཞིན་ཨ་ནི་མཆོད་ན། འདི་ནང་བཞིན་མཆོད་ན་འགྲིག་གི་ཡོད་རེད། ཡིན་ན་ཡང་རིན་ཆེན་རིལ་བུ་འདི་ལ་དཀར་མདངས་ཆེན་པོ་མ་འབོར་བ་གཅིག་དང་། ལྷག་པར་དུ་རིན་ཆེན་རིལ་བུ་དེ་མཆོད་ཚར་བའི་རྗེས་ལ་ཕག་ཤ་དང་ཉ་ཤ་དང་ཤ་ཡི་རིགས་དང་། ལྷག་པར་དུ་སྐྱུར་གྱི་རིགས་དེ་ཚོ་ལ་འཛེམ་ཟོན་གནང་ཐུབ་ན་ཡག་པོ་ཡོད་པ་དང་། གང་ལྟར་རིན་ཆེན་རིལ་བུ་དེ་མཆོད་པའི་སྐབས་སུ་ཆུ་སྐོལ་མར་ཡག་པོ་བྱས་ནས་ཞིབ་ཞིབ། ད་གང་ལྟར་སྨན་དཀྱུས་མ་ནང་བཞིན་མཆོད་པ་དང་། ད་དེ་ཡང་གཙོ་བོ་དེ་དགོས་པ་གཙོ་བོ་དེ་སྟབས་བདེ་དེ། རིན་ཆེན་རིལ་བུ་གི་སྟབས་བདེ་བོ་མཆོད་སྟངས་དེ་ནད་པ་ཛ་དྲག་ཅན། ཡང་ན་ཅིག་དུས་ཚོད་ཁོམ་པ་མེད་པ་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་སྟབས་བདེ་བོའི་ཐོག་ནས་ད་ལྟ་ནམ་རྒྱུན་ནང་བཞིན་སྨན་དཀྱུས་མ་ནང་བཞིན་མཆོད་ན་འགྲིག་གི་ཡོད་རེད། དེ་ནི་རིན་ཆེན་རིལ་བུ་གི་བསྟེན་ཐབས་རྒྱས་པ་དེའི་སྒང་ལ་ཞུས་པ་ཡིན་པ་ན། རིན་ཆེན་རིལ་བུ་གི་བསྟེན་ཐབས་རྒྱས་པ་དེ་དུས་ཁོམ་ཡོད་པའི་གི་ནད་པ་རེད། ལྷག་པར་དུ་སོ་སོ་ལ་ན་ཚ་མེད་པ་ཡིན་ན་ཡང་ནད་གཞི་སྔོན་འགོག་གི་ཆེད་དུ། ཡང་མིན་ན་ལུས་ཟུངས་ཀྱི་སྟོབས་འཕེལ་གྱི་ཆེད་དུ་བསྟེན་ཡིན་པ་ཡིན་ན། དང་པོ་དེ་ངེས་པར་དུ་ཚེས་བཟང་དུས་བཟང་། ལྷག་པར་དུ་ནད་གཞི་སྔོན་འགོག་གི་ཆེད་དུ་ཡིན་པ་ཡིན་ན་རིན་ཆེན་རིལ་བུ་བསྟེན་དགོས་ཡོད་ན་ཚེས་བཟང་དུས་བཟང་། དཔེར་ན་བོད་ཚེས་8། བོད་ཚེས་10། བོད་ཚེས་15། བོད་ཚེས་25། གནམ་གང་དེ་འདྲའི་སྐབས་སུ་དུས་ཚོད་ད་ག་རང་བསྟེན་ཐུབ་ན་སྨན་དེ་གི་ནུས་པ་ཤུགས་ཆེ་ཅིག་ཐོན་གྱི་ཡོད་ཙང་དེ་འདྲ་ལ་བསྟེན་ཐུབ་ན་ཡག་པོ་ཡོད་པ་དང་། ད་དང་པོ་དེ་མར་ཞིབ་ཚགས་པོ་བྱས་ནས་ཞུས་པ་ཡིན་པ་ན། ཐོག་མར་དེ་ལ་རིན་ཆེན་རིལ་བུ་དེ་མ་མཆོད་གོང་ལ། རིན་ཆེན་རིལ་བུ་དེ་གི་སྨན་གྱི་ནུས་པ་ཡག་པོ་ཐོན་ཡག་གི་ཆེད་དུ། ལུས་ཀྱི་རྩ་ཁ་དེ་བཤང་དགོས་ཀྱི་ཡོད་དུས་ཙང་ནས་དེའི་ཆེད་དུ་གཡེར་མ་རྐང་རྡོག་པོ་གཉིས་ནས་བདུན། དེ་ཡང་སོ་སོ་གི་ལུས་སྟོབས་ལ་གཞི་བཞག་པའི་ཐོག་ནས་གཡེར་མ་ག་ཚོད་དགོས་ཀྱི་འདུག་དེ་ཡི་གཡེར་མ་རྐང་གཉིས་གསུམ་ག་རེ་ཡིན་པ་ན་ཆུའི་ནང་ལ་ཡག་པོ་བསྐོལ་ནས་དེ་ཡི་ཆུ་ཁོལ་དེ་བཏུང་། དེ་ནས་སང་ཉིན་ཞོགས་པ་རིན་ཆེན་རིལ་བུ་ག་རེ་མཆོད་ཡིན་པ་ན་དེ་ཡི་མཆོད་ཀྱི་རིན་ཆེན་རིལ་བུ་དེ་དེ་རིང་དགོང་མོ་དེ་ཕོར་པ་གཙང་མ་གཅིག་ལ་ཆུའི་ནང་ལ་ཆུ་ཁོལ་ནང་ལ་སྦངས་བཞག་ལྷག་པར་དུ་ཁ་ནུབ་ཚུར་སྦངས་བཞག་སྦངས་བཞག་ནས་དེའི་རྗེས་ལ་ཕོར་པ་དེ་ལ་ཁེབས་གཙང་མ་གཅིག་བཀབ། སང་ཉིན་ཞོགས་པ་སྔ་པོ་ནས་ཉི་མ་མ་ཤར་གོང་ལ་ཁ་སང་དགོང་མོ་སྦངས་བཞག་རྒྱུ་གི་རིན་ཆེན་རིལ་བུ་དེ་མར་ཐུར་མ་གིས་ཞིབ་ཞིབ་བྱས་ནས་མར་བསྣུར། བསྣུར་ཚར་བའི་རྗེས་ལ་དེའི་སྒང་ནས་ཆུ་ཐེབས་པ་ཅིག་ཆུ་ཁོལ་ཡང་བསྐྱར་ཅིག་བླུགས་ནས་དེ་བསྟེན་པ་ཡིན་པ་ན་ཡག་པོ་ཅིག་དང་། དེའི་རྗེས་ལ་རིན་ཆེན་རིལ་བུ་དེ་མཆོད་ཚར་བའི་རྗེས་ལ་གཟུགས་པོ་དེ་མ་རྒྱགས་པ་ཅིག་མ་འགྲངས་པ་ཅིག་ལྷག་པར་དུ་དུག་ལོག་དྲོ་པོ་གོན་ནས་གཟུགས་པོ་རྔུལ་ནག་ཐོན་ཐུབ་པ་ཡིན་པ་ན་གཟུགས་པོའི་ནང་ལོགས་ཀྱི་ན་ཚ་ཡིན་ན་འདྲ། ཡང་ན་གཟུགས་པོའི་ནང་ལོགས་ལ་དུག་རྫས་འཕེལ་མ་འགྲོ་རྒྱུ་ཡིན་ན་ད་དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་ད་ཌི་ཊོག་སི་ཕའི་བྱས་ཙང་དུག་རྫས་མང་པོ་ཅིག་མར་ཕྱི་ལོགས་ལ་བཏོན་ཡས་ཆེད་དུ་རྔུལ་ནག་ཐོན་དགོས། དེ་ནས་ཡང་མུ་མཐུད་ནས་རྔུལ་ནག་ཐོན་ན་ཡང་སྨན་གྱི་ནུས་པ་ཆ་ཚང་བརླག་གི་ཡོད་ཙང་རྩ་ཁ་སྡོམ་ཡས་ཀྱི་ཆེད་དུ་གུར་གུམ་ཆུ་ལ་སྦངས་པའི་གི་ཁུ་བ་དེ་འདྲ་བཏུང་ཐུབ་ན་སྨན་གྱི་ནུས་པ་གཟུགས་པོའི་ནང་ལ་ཉར་ཐུབ་ནས་ནད་གཞི་སྔོན་འགོག་ཡིན་ནའང་འདྲ། ན་ཚ་ག་རེ་ཡིན་ན་དེ་མར་རྩད་ནས་མར་ན་ཚ་རྩ་བ་ནས་མར་བཅོམ་ཡས་ཀྱི་ཆེད་དུ་སྨན་དེ་ནུས་པ་མ་བརླག་ཡས་ཆེད་དུ་དེ་འདྲ་དང་། ལྷག་པར་དུ་དོ་སྣང་བྱེད་དགོས་ཅིག་ལ་ཟས་དང་སྤྱོད་ལམ་གཉིས་དེ་གལ་ཆེན་པོ་ཅིག་རིན་ཆེན་རིལ་བུ་དེ་མཆོད་ཚར་བའི་རྗེས་ལ་ཟས་དཔེར་ན་རྗེན་པ་གི་རིགས་རེད། རུལ་སུངས་འགྲོ་རྒྱུ། ལྷག་པར་དུ་ཤ་ཡི་རིགས་དེའི་ནང་ནས་ཡང་ཉ་ཤ་ཕག་ཤ་ལ་སོགས་པ། བྱ་ཡི་སྒོ་ང་། བྱུང་ན་ཤིང་ཏོག་སྐྱུར་མོ་གི་རིགས་དེ་ཚོ་ཡིན་ན་སྤང་དགོས། ཁ་ལག་ནང་བླུག་ཡས་ཀྱི་ཆང་ཡོད་ཀྱི་རིགས། རྒྱུན་ལྡན་ནས་ཆང་ཡིན་པ་ཡིན་ན་ཆང་སྐྱུར་མོའི་རིགས་དེ་ཚོ་འཛེམ་ཟོན་དང་སྤང་དགོས། བྱུང་ན་ཉི་མ་བདུན། མ་བྱུང་ན་ཉི་མ་གཅིག་ནས་གསུམ་བར་དུ་འཛེམ་ཟོན་བྱེད་ཐུབ་ན་སྨན་གྱི་ནུས་པ། རིན་ཆེན་རིལ་བུ་གི་སྨན་གྱི་ནུས་པ་ཆེ་ཐོན་ཡས་ཀྱི་ལས་ཁེ་ཕན་དགེ་མཚན་ཡོང་ཡས་ཀྱི་ཆེད་དུ་དེ་དང་། ད་ག་ནང་བཞིན་གྱི་སྤྱོད་ལམ་ཡིན་པ་ཡིན་ན་གཟུགས་པོ་མ་རྒྱགས་པ་ཅིག་དང་བཞའ་ཚན་ཡོད་ས་རླན་གཤེར་ཡོད་ས་དེ་འདྲའི་ཕྱོགས་ལ་མ་བསྡད་པ། གནས་ལ་མ་འདུག་པ་མ་བསྡད་པ་ཅིག་དང་། གཟུགས་པོ་ལ་ཡང་དྲག་ཤུལ་ལུས་རྩལ་ཤུགས་ཆེན་པོ་དེ་འདྲའི་ཡང་མ་བྱས་པ་བྱས། དེ་འདྲ་བྱས་པ་ཡིན་པ་ན་དེ་འདྲ་གནང་ཐུབ་ན་རིན་ཆེན་རིལ་བུ་གི་ད་དོན་མདོར་བསྡུས་དེ་ད་རིན་ཆེན་རིལ་བུ་གི་བསྟེན་ཐབས་རྒྱས་པ་དེ་རྒྱུན་ལྡན་ནས་མི་ལ་དུས་ཚོད་ཡོད་པ། ད་མདོར་ན་དུས་ཁོམ་ཡོད་པའི་གི་ནད་པ་ཡིན་ནའང་འདྲ། ཡང་སོ་སོ་ལ་ན་ཚ་ཡོད་མ་རེད་དེ་ནད་གཞི་སྔོན་འགོག་གི་ཆེད་དུ་ཡིན་ནའང་འདྲ། ལུས་ཟུངས་སྟོབས་འཕེལ་ཡས་ཀྱི་ཆེད་དུ་ཡིན་པ་ན་དེའི་སྐབས་སུ་རིན་ཆེན་རིལ་བུ་གི་བསྟེན་ཐབས་རྒྱས་པ་དེ་བསྟེན་པ་ཡིན་ན་ཡག་པོ་དང་། ཡང་སོ་སོ་ལ་དུས་ཚོད་མེད་པ་ཡང་ན་ན་ཚ་ཛ་དྲག་ཆེ་ཆེད་དུ་བསྟེན་དགོས་ཡོད་ན། དཔེར་ན་ཕོ་བ་ཟུག་རྒྱག་རེད། ད་ད་ག་ནང་བཞིན་གྱི་ཁ་ལག་ཟས་དུག་ཕོག་རེད། ནད་ཡམས་ལ་སོགས་པ་ཛ་དྲག་ཆོད་དགོས་པའི་སྐབས་སུ་རིན་ཆེན་རིལ་བུ་བསྟེན་ཐབས་བསྡུས་པ་དེ་མདོར་བསྡུས་དེ་བསྟེན་ཐུབ་ན་འགྲིག་གི་ཡོད་རེད་ཟེར་དེ་ཅིག་ཞུ་ཡས་དང་། དེ་ནི་མཐའ་མ་དེ་ལ་ད་རིན་ཆེན་རིལ་བུ་དེ་གི་ཕན་ཡོན་དེ་མདོར་བསྡུས་འདྲ་ཅིག་ཞུས་པ་ཡིན་པ་ན། སྤྱིར་རིན་ཆེན་རིལ་བུ་གི་ཕན་ཡོན་ ཉེས་པ་རླུང་མཁྲིས་བད་ཀན་ལས་གྱུར་པའི་གི་ནད་ག་རེ་ཡིན་པ་ཡིན་ན་དེ་ཚོ་ལ་ཕན་གྱི་ཡོད་པ། ཨ་ནི་རིན་ཆེན་རིལ་བུ་བྱེ་བྲག་སོ་སོ་ལ་ཡང་ཕན་ཐོགས་དམིགས་བསལ་རེ་ཡོད་དུས་ཙ་ནས། ད་སྤྱིར་བཏང་རིན་ཆེན་གྲང་སྦྱོར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ན་ཚ་རླུང་མཁྲིས་བད་ཀན་གསུམ་ལས་གྱུར་པའི་གི་ན་ཚ་ཐམས་ཅད་ལ་སྔགས་པ་སྤྲད་པ་ཡིན་ན་ཕན་ཐོགས་ཆེན་པོ་ཅིག་དང་། དམིགས་བསལ་གྱི་དུག་གི་རིགས་རེད། འདུས་ནད་སྨུག་པོ་གི་རིགས་རེད། ཨ་ནི་འབྲས་ནད་ཀྱི་རེད། ན་ཚ་ཁོང་གི་ན་ཚ་རྙིང་པ་ཆ་ཚང་ལ་བཏང་ཐུབ་ན་ཕན་ཐོགས་ད་ཆེན་པོ་ཞེ་པོ་ཅིག་ནུས་པ་ཆེན་པོ་ཅིག་ཡོད་རེད། ད་དེ་ནས་བྱེ་བྲག་སོ་སོ་དཔེར་ན་རིན་ཆེན་རཏྣ་སམྦྷ་ཡིན་ན་རྩ་དཀར་དང་འབྲེལ་བའི་རིགས། རིན་ཆེན་ཙཀྲ་ཟླ་ཤེལ་ཆེན་མོ་ཡིན་པ་ཡིན་ན་གཙོ་བོ་དེ་འཇུ་བྱེད་དང་འབྲེལ་བའི་རིགས། ཨ་ནི་རིན་ཆེན་མང་སྦྱོར་ཡིན་པ་ཡིན་ན་ཟས་དུག་ལ་སོགས་པ། ཡང་དུག་ལ་སོགས་པ། རིམས་ལ་སོགས་པ། གཉན་ལ་སོགས་པ་དེ་ཚོའི་རིགས་ལ་དམིགས་བསལ་བྱེ་བྲག་གི་ཕན་ཐོགས་དང་། ཨ་ནི་རིན་ཆེན་ཚ་སྦྱོར་ཆེན་མོ་དེ་ཚོ་མཁྲིས་གྲུམ་བུའི་རིགས་ལ་ཕན་ཐོགས་ཆེ་དང་། ཨ་ནི་རིན་ཆེན་བྱུ་དམར་25་དེ་ཚོ་ནི་རྩ་དཀར་དང་། ཨ་ནི་མགོ་གི་རྩ་དཀར། ཨ་ནི་རིན་ཆེན་གཡུ་རྙིང་25་དེ་དམིགས་བསལ་མཆིན་པ་དང་འབྲེལ་བའི་གི་ན་ཚ་མཆིན་པ་དང་འབྲེལ་བ་ལ་ཕན་ཐོགས། ཨ་ནི་རིན་ཆེན་ལྕགས་རི་ཆེན་མོ་དེ་ཨ་ནི་མིག་ལ་དམིགས་བསལ་ཕན་ཐོགས་དང་། མིག་གི་ནུས་པ་ཡང་མིག་འགྲིབ་ལ་སོགས་པ་དེ་ཚོ་ཡིན་ན་ཡང་ཅིག་ན་ཚ་དེ་ཚོ་གང་མགྱོགས་མགྱོགས་མར་རྩ་བ་ནས་མེད་པ་བཟོས། ད་མདོར་ན་རིན་ཆེན་རིལ་བུ་གཅིག་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་དང་། བྱེ་བྲག་གི་སོ་སོ་གི་ཕན་ཡོན་དེ་ཅིག་ཞུས་ཟིན་པ་ཡིན། མདོར་ན་རིན་ཆེན་རིལ་བུ་གིས་མ་སེལ་བའི་ནད་གང་ཡང་མེད་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་རིན་ཆེན་རིལ་བུ་གི་ཕན་ཡོན་འདི་དང་། ཨ་ནི་ངེས་པར་དུ་རིན་ཆེན་རིལ་བུ་ག་རེ་ཡིན་ན་ཡང་ཉར་ཚགས་བྱེད་པའི་སྐབས་སུ་ཡིན་ན་དོ་སྣང་གནང་དགོས་ཏེ། ཨ་ནི་དཀར་ཆ་ཡི་རིགས་རེད། བཞའ་ཚན་མང་པོ་རེད། རླུང་མང་པོ་རེད། དེ་ཚོ་གནང་དགོས་ཏེ་གལ་ཆེན་པོ་རེད་ཟེར་དེ་ཅིག་ཞོར་ལ་ཞུ་བསམ་སོང་། ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་རང་མཇུག་ཏུ་འཁེལ་སོང་། ཨ་ནི་ལེ་ཚན་རྗེས་མ་མཇལ་ཆོག་ཨ་ནི་རྣམ་པ་ཚོ་ལ་ཐུགས་རྗེ་གནང་།